འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch གིས་ན་ནིང་2021གི་ལོར་རྒྱལ་ཁབ་100ལྷག་ཏུ་འགྲོ་བ་མིའི་ཐོབ་ཐང་ག་འདྲས་བྱུང་ཡོད་པ་ཞིབ་འཇུག་གི་ལོ་རེའི་སྙན་ཐོ་ཁ་སང་2022གི་ཕྱི་ཟླ་དང་པོའི་ཕྱི་ཚེས་13ལ་འགྲེམས་སྤེལ་གནང་དུས། སྔ་ལོའི་རིང་ལ་རྒྱ་ནག་དང་ཨུ་རུ་སུ། བེ་ལ་རུས། འབར་མ། ཊར་ཀི། ཐའི་ལེན། ཨི་ཇིབ། ཡུ་གན་ཌ། སི་རི་ལང་ཀ། བང་ལ་དེཤ། ཝེ་ནེ་ཛུ་ཝེ་ལ། ནི་ཀ་ར་ཀྭ་སོགས་ཀྱི་གཞུང་ཚོས་རང་ལ་ཁ་གཏད་རྣམས་ལ་དམ་དྲག་ཚབས་ཆེ་རུ་བཏང་བ་དང་། འབར་མ། སུ་དཱན། མ་ལི། གི་ནི་སོགས་སུ་དམག་མིས་གཞུང་བཙན་བཟུང་བྱས་པ་དང་། ཐུ་ནི་ཤ་དང་ཆཱད་རུ་གཞུང་གི་འཕོ་འགྱུར་བྱུང་སྟངས་དེ་མང་གཙོ་རྡོག་རོལ་བཏང་བ་བྱུང་བ་དང་། ཡང་མང་གཙོའི་རྒྱལ་ཁབ་ཧང་ག་རི། ཕོ་ལན། བྷྲ་ཟིལ། ཨེལ་སཱལ་ཝ་ཌོར། རྒྱ་གར། ཧྥི་ལི་པིན་སོགས་སུ་མི་གཅིག་དབང་སྒྱུར་གྱི་གཡའ་ཡོད་པའི་གཞུང་ཡོད་པ་སོགས་གོང་ཞུས་དེ་དག་ལ་བརྟེན་ནས་མང་གཙོ་ཉམས་རྒུད་དང་མི་གཅིག་དབང་སྒྱུར་གོང་འཕེལ་བྱུང་བཞིན་པའི་སྤྱིར་བཏང་གི་མཐོང་ཚུལ་ཆགས་ཡོད་པ་དང་། འོན་ཀྱང་མི་གཅིག་དབང་སྒྱུར་དེ་ཚོའི་རང་ཤེད་མྱོང་དུས་མི་མང་ཚོས་དམངས་ཀྱི་ཐོབ་ཐང་གོང་དུ་བཀུར་བའི་མང་གཙོར་མོས་པ་བྱེད་སྲོལ་བྱུང་ཡོད་པས། མི་གཅིག་དབང་སྒྱུར་དེ་ཚོ་ལ་ཕུགས་མེད་པ་དང་། མི་གཅིག་དབང་སྒྱུར་རིང་ལུགས་འཇོམས་པ་བྱེད་ཐབས་ལ་མང་གཙོའི་རིང་ལུགས་ཀྱི་འགོ་ཁྲིད་ཚོས་རང་ཡུལ་དང་དེ་བཞིན་རྒྱལ་སྤྱིའི་རིམ་པར་མང་གཙོའི་ལས་དོན་ཤུགས་ཆེ་རུ་གཏང་དགོས་པ་སོགས་གསུངས་བཞག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུ་གསུངས་པ་བཞིན་གྱི་ཤུགས་མ་བསྐྱོན་པ་སྐྱོན་བརྗོད་ཞུས་འདུག། རྒྱ་གར་དུ་གཞུང་འཛིན་ཚོགས་པ་བྷ་ར་ཏི་ཇ་ན་ཏ་པཱ་ཊི་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་འགོད་པ་ཡིན་རུང་ངོ་རྒོལ་བ་དང་དེ་བཞིན་གཞན་ལ་འཁོན་ལན་ཕོག་སྲོལ་སོགས་ཤོག་གྲངས་752དང་ལྡན་པའི་སྙན་ཐོ་དེའི་ནང་དུ་གཞན་81བཀོད་འདུག། ན་ནིང་2021གི་རིང་དེར་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་འོག་ཏུ་རྒྱ་ནག་གི་ཕྱི་ནང་གཉིས་ཀར་དམ་དྲག་ལྡབ་ཀྱིས་མང་དུ་བཏང་བ་དང་། ཧོང་ཀོང་དང་ཡུ་གུར་བའི་ལུང་པ་སོགས་སུ་འགྲོ་བ་མིའི་ཐོབ་ཐང་འདྲ་མིན་རྒྱ་ནག་གཞུང་གིས་རྡོག་རོལ་མུ་མཐུད་པའི་དོན་ཚན་རིམ་པ་བཀོད་གནང་འདུག། བོད་ཀྱི་ཐད་བཀོད་གནང་གསལ་ལ། ཕྱི་ལོ་2021གི་ལོའི་རིང་ལ་བོད་དུ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་སྡོད་རང་དབང་། འདུ་འཛོམས་རང་དབང་རྣམས་ལ་དམ་དྲག་ཚབས་ཆེན་པོ་བྱུང་བ་དང་། གཏེར་ཁ་སྔོག་འདོན་དང་བོད་མིའི་ས་ཁང་དེར་ཁྲིམས་དང་འགལ་བའི་ངང་ལ་ས་གནས་ལས་བྱེད་ཀྱིས་བཙན་འཕྲོག་བྱེད་སྲོལ་ཁག་ལ་གཞུང་གིས་བཅོས་ཐབས་མེད་པ་དང་། 2020ཕྱི་ཟླ་11སྐབས་ལ་གསལ་བསྒྲགས་གཅིག་ཏུ་རྒྱ་མིའི་རྒྱལ་ཁབ་ཀྱི་ཆིག་སྒྲིལ་བརྡལ་བཤིག་བཏང་བའི་བརྗོད་བྱ་ལ་དམ་དྲག་བྱེད་རྒྱུ་ཞིག་གསལ་བསྒྲགས་བྱས་པ་ནས་བཟུང་། དྲ་ཐོག་གི་ཁྲིམས་འགལ་ལུགས་ཀྱི་ཉེས་འཛུགས་ཀྱི་འོག་ལ་ན་ནིང་2021གི་རིང་ལ་བོད་པ་དོ་དམ་བྱེད་སྲོལ་མང་དུ་ཕྱིན་པ་མ་ཚད། བོད་ཀྱི་ཕྱི་དང་འབྲེལ་བ་ཡོད་པའི་བོད་པའི་བརྗོད་བྱ་ལ་མ་ལྟོས་པར་བོད་པ་དེ་ཚོ་ལ་བརྡབ་གསིག་དང་ཉེས་ཆད་བཏང་སྲོལ་མང་བ་དང་། བོད་དུ་དགེ་རྒན་དང་ལས་བྱེད་དང་ལས་འཇུག་སོགས་ལ་རྒྱ་མིའི་སྐད་ཡིག་སྦྱང་དགོས་ཀྱི་ཡོད་པའི་སྟེང་ལ། ན་ནིང་ཕྱི་ཟླ་7པ་ནས་བཟུང་བོད་དུ་སྔོན་འགྲོའི་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་རྒྱ་མིའི་སྐད་ཡིག་སྦྱང་དགོས་པ་བཟོས་ཏེ། གྲངས་ཉུང་མི་རིགས་ཚོའི་ངོ་བོ་རྒྱ་མིའི་རྒྱལ་ཁབ་ཀྱི་ངོ་བོ་གཅིག་པ་བསྒྱུར་དགོས་རྒྱུ་ཞི་ཅིན་ཕིང་གིས་ན་ནིང་ཕྱི་ཟླ་8པའི་ནང་བཀོད་པ་ཡང་བསྐྱར་བཏང་བ་སོགས། བོད་པའི་ངོ་བོ་རྒྱ་མི་དང་སྤྲེལ་འདྲེས་གཏང་རྒྱུའི་བཙན་གཡོ་ན་ནིང་ཆེ་རུ་ཕྱིན་ཡོད་པ་དང་། བོད་དུ་དྲ་ལམ་དུ་ཡིན་ནའི་རེད། གྲོང་པའི་ནང་ལ་ཡིན་ནའི་རེད། སློབ་གྲྭ་སོགས་རིམ་པ་ཚང་མར་བྱ་ར་ལྟ་ཞིབ་དང་། བོད་མི་རྣམས་ལ་ཚ་འདེད་ཆེ་རུ་བཏང་ནས་བོད་དུ་ངོ་རྒོལ་གྱི་རིགས་ནི་བྱེད་ཐུབ་ཡ་མེད་པའི་དམ་དྲག་བྱས་ཏེ་ཡོད་པ་དང་། 2021གི་རིང་ལ་བོད་པ་བཙོན་པ་བརྒྱད་གཟུགས་པོ་སྐྱོ་བའི་རྐྱེན་གྱིས་བཙོན་ཁང་ནས་གློད་གྲོལ་བཏང་བ་དང་། ཁོང་རྣམ་པ་ཁ་ཤས་ལ་བཙོན་ཁང་དུ་མནར་གཅོད་ཀྱི་རྐྱེན་པས་གཟུགས་པོ་སྐྱོ་པོ་ཆགས་པ་རིགས་ཡིན་པ་དང་། གློད་གྲོལ་བཏང་པའི་རྗེས་ལ་བཞི་གྲོངས་ཡོད་པ་དང་། བོད་ཀྱི་གནས་ཚུལ་ལ་རྒྱ་མིས་དམ་དྲག་ཚབས་ཆེན་པོ་བྱས་པའི་རྐྱེན་གྱིས་གྲངས་ཐོ་ངེས་གཏན་མེད་པ་གསུངས་བཞག།